བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders. ད་དེ་དེ་ལས་དེ་འདྲེ་པར་འདྲེ་པར་བྱུང་བ་ད་དེ་ཅིག་མ་རེད་དོ། དེ་འོང་མོ་དོ་སོ། འོ་སོ་ཨ་ནི་back to ལིང་གེ་ཅིག་གོ། སོ་བཀྲ་ཤིས་བདེ་ལེགས། གང་ན་ཡིག་འདུག་པར་ཏི་ཚ་པོ་བཟོས་འདུག་ད་བས། དེ་ཞུ་བཟོས་ཤག་པ། སུ་པར། སུ་པར། འོང་ནས་འོང་བཟོས་ཤག་ད་དེ། སུ་པར། སུ་པར། ད་དེ་རེད་འདྲེ་པགས་ཀྱི་སིན་དེ། ཞུ་བཟོས་ཤག་ཊུ་རི་སི་ཞུ་ལེ་དོ། འདྲེ་པགས། འོ་འདི་རེད། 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 མ་དེ་ཚུ་ཡོད་པ། ཡ་ཤོ་ཡ་ཤོ། ང་ཚོ་འགྲོ་རུ། ཁོ་ཚོ་སྐད་ཡོད་རིང་པོ་འདུག་དེ་རེད་ད་ཁོང་ནས་ཡོད་རོ། སྦྱིན་པ་བཏང་ན་འོ་དེ་ནས་ད་ཁ་རྒྱག་འདུག་ದಪ್ಪ ಅಲ್ವಾ? ತಿನ್ನಲ್ಲ. इसका नाम क्या बोला? Hostess. Hostess. क्या है? हाय। Hostess. यार। हो गया दो। हाँ? चेंज। हाँ। ವಾಪಸ್ ಬನ್ನಿ, ಚೇಂಜ್ ಕೊಡ್ತೀನಿ. ಅಲ್ಲಿಗೆ ಹೋಗಿ ವಾಪಸ್ ಬನ್ನಿ. ಹೋಗಿ. ಹಾಸ್ಟೇಜ್ ಫೀಡ್ ಮಾಡ್ತಾರಾ? 30. ಸಂಜೆ. འདྲེ་པགས་ཞུ་ད་ཡོད་རོ། ད་དེ་ད་དེ་འདྲ་མང་པོ་རེད་ད་དེ། སེམས་ཅན་ཡུ་ནིག་དེ་འདུག་ལ། ཀྱང་དེ་སྟོང་པ་རེད་ཤག་དེ་དེ་དེ་བྱ་དེ་ཡང་ཡུ་ནིག་ཞིག་འདུག་དེ། ངོ་འདི་ཡ་ཡུ་ནིག་ཞིག་འདུག་བྱ་དེ་ད་ད། ཀ་ལར་འདྲ་མ་འདྲ་འདུག་ཡ་ཡིན་གྱི་འདུག་ཡིན་གྱི་སུ་བྱ་རེད། ཡ་ད་ད་རེ་ཨོ་སི་ལེ་ཤི་ཡ་མེད། ལན་ཚོར་ཞེས་ལན་ཚོར་ལན་ཚོར། ལན་ཚོར་ལན་དག་འདུག་ག་ད་ད་ཀ་ལར་གོ་ར། ཀ་ལར་གོ་ར་ད་མ་འདྲ་འདུག་ལན་ཚོར། ད་ད། ཨོ་འདི་འདྲ་ཞེས་ལན་ཚོར། ད་ད། ཝའོ། གསང་བ་དེ་འདྲ་མང་པོ་འདུག་འདི་ཞིག་གན་ལ་སེམས་ཅན་ཡོད་ནི་འདུག་འདི། ཨོ་དེ་རེད་ན་དེ། ཨོ་ད་ད། ཊུ་རི་སི་ཁོ་ལ་ཏག་ཏག་རེད་ཤག་ཨོ་དེ། Sorry, sorry, sorry. बहुत आ गया अभी देखो। जिया जी, पिंक साड़ी हो, मेरे को डालनी थी। ཌིཡར་པཱརཀ། ད་ཡུན་རིང་པོ་ཅིག་ལ་ཡིན་པ་ཌིཡར་པཱརཀ། ཨ་ནི་གི་སེམས་ཅན་དེ་ཚོ་ཕར་ཤུཊ་བྱེད་ས་ལ། སེམས་ཅན་འདྲ་མི་འདྲ་འདུག་པ། ཡུ་ནིག་དེ་འདྲ། ལགས་སོ། བཀྲ་ཤིས་བདེ་ལེགས། ཡང་ཚང་མ་བདེ་པོ་ཡོད་ཤག་རེད། ལགས་སོ།